རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དེ་རིང་ང་ཚོ་གི་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ལབ་པ་ཡིན་ན། ཁ་སང་ཉིན་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ད་དྲི་བ་དྲིས་ལན་རོ་ཁ་ཤས་ཤིག་ད་ཁ་ཅིག་ན་འདི་སྔོན་ལ་ད་ངེད་ཀྱི་དྲི་བ་དྲིས་ལན་གྱི་ད་ང་རང་གི་སྐོར་ལ་བརྙན་ཐུང་དེ་བཟོས་ཚར་ཏེ། ཡིན་ནའི་ད་ང་རང་གཉིས་མཉམ་དུ་ཡོད་རྒྱུ་གི་སྐོར་ལ་ད་དྲི་བ་དྲིས་ལན་དེ་བཟོས་ཡོད་མ་རེད། ད་ལོ་ཚར་དང་པོར་ཁོ་མཉམ་དུ་ཡིན་དུས་ཡ། ཨ་ནི་དྲི་བ་དྲིས་ལན་གྱི་བརྙན་ཐུང་དེ་འགོ་བཟོས་ཡིན། ཨ་ནི་དྲི་བ་ཧང་སང་གི་ཡག་པོ་བསྐུར་ཤག་ར། མི་མང་པོ་གིས་ཡ། ཨ་ནི་མི་མང་ཆེ་རུ་ད་གཅིག་པ་གཅིག་པ་རུ་བསྐུར་ཤག་ཡིན་ནའི་ད་ངེད་ཀྱི་འདི་ནང་ལོགས་ནས་ཡག་ག་ཡག་ག་རུ་དང་དེ་དྲི་བ་དེ་དཀའ་ལས་ཁག་ཁག་ཁ་ཤས་ཤིག་འདུག་མི་ར། ཁོ་རང་ད་དྲི་བ་ག་རེ་ཡིན་པས་ཧ་གོ་གོ་མ་རེད་ར། ཨ་ནི་འོ་འདི་སྐོར་ལ་ཡིན། ཨ་ནི་དུས་ཚོད་ཅིག་འཕྲོ་བརླག་མ་བཏང་བྱས་ང་གཉིས་འགོ་བཙུགས་གོ་ར་མ་རེད། ཨ་ནི་དྲི་བ་དང་པོ་དེ་ག་རེ་ཞིག་ལབ་ན། མི་མང་ཆེ་ད་ང་རང་གཉིས་ཀྱི་མིང་དངོས་གནས་དེ་ག་རེ་ཡིན་པ་ད་ཧ་གོ་གི་མེད་ཟེར། ཁ་ཅིག་ལབ་ན་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ངག་དབང་འབའ་བ་ལབ་བྲིས་ཡོད་ར། ཨ་ནི་འོ་འདི་དྲི་བ་དང་པོ་དེ་ག་རེ་ཞིག་ལབ་ན། ཨ་ནི་ཁྱེད་རང་གཉིས་ཀྱི་མིང་ག་རེ་རེད་ལབ་ཤག་ར། ཨ་ནི་ཁྱེད་རང་གཉིས་ས་ཆ་ག་ནས་སླེབས་རྒྱུ་ཡིན་ལབ་ཤག་ག་བ་ནས་ཡིན་ལབ་ཤག་འོ་འདི་ལབ་ཤག་ཨ་ནི་ཁྱེད་རང་། ང་ལ་རེད། ང་རང་གཉིས་གཉིས་ཀ་ལབ་ཤག་ར། ཨ་ནི་ང་འགྲོ་ཞིག་ན་མི་འདི་ངའི་མིང་ལ་ངག་དབང་ཆོས་སྒྲོན་ལབ་ཀྱི་ཡོད། ངའི་མིང་ལ་ངག་དབང་ཆོས་སྒྲོན་ལབ་ཀྱི་ཡོད། ཨ་ནི་ང་རང་ཨ་ནི་གཞིས་ཆགས་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ནས་ཡིན། ཨ་ནི་ངའི་མིང་ལ་ཚེ་རིང་རྒྱ་མཚོ་ཡིན། ཨ་ནི་ང་ནི་བོད་ནས་སླེབས་བྱུང་རེད། ཨ་ནི། ཨ་ནི། ད་ནི་དྲི་བ་གཞན་པ་ཅིག་ག་ལབ་ཤག་ལབ་ན། ཨ་ནི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ངག་དབང་འབའ་བ་ལབ་བྲིས་ཡོད་ར། ཨ་ནི་མི་མང་ཆེ་གིས་ཕལ་ཆེར་ཨེ་འདྲས་རོ་བསམ་མེད་ས་རེད། ཁོ་རང་འབའ་བ་རེད་བསམ་ཡིན་ས་ར། ཨ་ནི་འོ་དེ་སྐད་ཆ་དྲིས་ཤག་ཁྱེད་རང་གི་ཁྱོ་ག་དེ་ཨ་ནི་འབའ་བ་ནས་རེད་པས་ལབ་ཤག་ཁྱེད་རང་ལ། རེད། ད་ག་རང་ངག་དབང་འབའ་བ་ངག་དབང་འབའ་བ་ལ་ཡིན་ནའི་ཅི་ད་ངས་ང་ལས་ད་ཕྱི་ལོགས་ནས་མི་མང་ཆེ་ད་ངག་དབང་འབའ་བ་ངག་དབང་འབའ་བ་ལ་སྐད་བཏང་གི་འདུག་ར། ད་སོ་སོ་མིང་ཤེས་མཁན་དེ་ཚོ་ད་ཚེ་རིང་ཚེ་རིང་ལ་སྐད་བཏང་གི་ར། མིང་མ་ཤེས་མཁན་དེ་ཚོ་ཡང་སབ་སི་ཀ་རའི་བར་བི་ཡུ་ཝར་མི་ཚོ་ཡང་ང་ལ་ཡང་འདུག་ངག་དབང་འབའ་བ་ངག་དབང་འབའ་བ་ལ་སྐད་བཏང་གི་འདུག་ཨ་ནི་ད་ག་ལ་བ་ད་ང་འབའ་བ་མ་རེད་ཡོ། ང་འདི་རེད། ཁམས་སྨར་ཁམས་སྨར་ཁམས་རེད་ཡོ། ད་མོ་འབའ་བ་རེད་ཡོ། ང་འབའ་བ། ཁམས་འབའ་བ། ཁམས་འབའ་བ། ཨ་མ་འབའ་བ་རེད་དོ། འོན་ཀྱང་མོ་འབའ་བ་ལ་བྲིས་ཡོད་རེད་ཡོ། འོ་འདུག་སེ་རེད། དེ་ནི། ཨ་ནི་དྲི་བ་གཞན་པ་ག་བསྐུར་ཤག་ལབ་ན། ཁྱེད་རང་གཉིས་ཕར་ལོ། ཁྱེད་རང་གཉིས་ཕར་ཚུར་ལབ་ཤག་བརྩེ་བ་ག་གམ་ཡོད་ལབ་ཤག་ད་ག་ལ་བརྩེ་བ་ལབ་ན་ད། ག་འདྲ་ཟེར་བ་རེད། ཡི་གམ་ཡོད་ལབ་ན་དྲན་ག་རེ་ཡོད་ད་བརྩེ་བ་རེད་ཡོད་ད། བརྩེ་བ་ཡོད་རེད། ཡིན་ནའི་ག་གམ་ཡོད་མིན་ད་དྲན་ད་གི་འདི་ཡོད་མ་ར། ག་འདྲ་ཟེར་བ། སྙིང་མ་དོན་ནི། ཨ་ནི་འདི་ལབ་ཤག་ད་ང་རང་གཉིས་ལ་རེད་ཤག་ར། ཨ་ནི་ཁྱེད་རང་རོ་ཞིག་ནས་ཁྱེད་རང་གི་ཁྱེད་རང་ལ་ད་ཨེག་སི་གརལ་ཕི་རེན་ཌི་ཡོད་ར། ཨ་ནི་ཨེག་སི་གརལ་ཕི་རེན་ཌི་དེ། ཡོད་རེད། ད་སུ་དང་སུ་ཡིན་ནའི་དེང་སང་སུ་དང་སུ་ཡིན་ནའི་ཨེག་སི་གརལ་ཕི་རེན་ཌི་ལ་དེ་ད་ཡོད་ར། ང་ཚོ་ལ་ཨེག་སི་བོའི་ཕི་རེན་ཌི་ཡོད་རེད། ཁོ་རང་ལ་ཨེག་སི་གརལ་ཕི་རེན་ཌི་ཡོད་ར། ཨ་ནི་འོ་དེ་མིན་དེ་ག་བ་ལས་ད་ས་ཆ་དེ་ག་ནས་རེད་ལབ་ཤག་ཨ་ནི་འོ་དེ་ཅིག་གསུང་རོགས་གནང་ལབ་ཤག་ཁྱེད་རང་ཡོད་མེད་ལབ་ཤག་ནི། དེ་ཚོ་ཡོད་པ་རེད་ད་ཨེག་སི་ལབ་ཤག་ཡོད་རེད། ད་ས་ཆ་ག་བ་ཡིན་མིང་ག་རེ་ཡིན་དེ་ཚོ་ཤེས་དགོས་མེད་པ་ཅིག་ར། ཨོ་རེད། དེང་སང་སུ་དང་སུ་ཡིན་ནའི་ད་དགའ་བོ་ད་ཨེག་སི་ད་ཡོད་ར། དྲང་པོ་ཤོད་མ་རེད། ཨ་རེད་བ། དེ་ད་མིང་ད་ནི་ད་ཤེས་དགོས་བྱུང་། སུ་དང་སུ་ཡིན་ནའི་གང་ཟག་ཡོད་ཁྱབ་གི་མ་རེད། མང་ཆེ་རུ་ད་ཡོད་རེད་ར། ད་མིང་དེ་ཚོ་ད་ཤེས་མ་བ་ཞིག་མ་རེད། ཨ་ནི་ལབ་སི་ཊོ་རི་ལབ་ཤག་ ལབ་སི་ཊོ་རི་རུ་གལ་མི་འདུག་ཅེས་གྲོགས་པོ་ཅིག་རེད། ལབ་སི་ཊོ་རི་སྐོར་ལ་ཅིག་ལབ་འདོད་བྱུང་ཟེར། དེ་སྔོན་ལ་ང་ཚོ་གི་དམ་བཅའ་བཞག་རེད་མི་འདུག 5K ལོངས་ན་ལབ་སི་ཊོ་རི་བཤད་ཀྱི་ཡིན་ལབ་རེད་ར། ང་རང་ད་རེ་ཌི་ཡོད་ར། དྲང་པོ་ཤོད་མི་འདུག་ང་རང་ད་ལབ་སི་ཊོ་རི་བཤད་ཀྱི་ཡིན་ལབ། ད་ཁོ་རང་ཡང་མི་འདུག་ར། དྲང་པོ་ཤོད། ཁོ་རང་ལབ་སི་ཊོ་རི་བཤད་ཀྱི་མེད་ལབ་དེ་ག་ཅིག་བཤད་ཀྱི་མེད་ན་ག་ཤེས་ར། དྲང་པོ་མ་རེད། ད་ལབ་སི་ཊོ་རི་ག་བཤད་ཡོད་རེད་ད། ལབ་སི་ཊོ་རི་བཤད་ར། ཨ་ནི་ག་འདྲས་ཐུག་ཡོད་མེད་སུ་དང་སུ་ཡིན་ནའི་ང་ཚོ་གི་སབ་སི་ཀ་རའི་བར་དེ་ཚོ་ཧ་གོ་དུས་བྱུང་ང་ཡིན་ར། མ་རེད། གལ་སྲིད་ཁོང་ཚོ་དྲིས་ར་ལབ་སི་ཊོ་རི་བཤད་དགོས་ཡོད་བཤད་རོགས་བྱེད་ད། བཤད་ད་ལབ་ན་བ་ལ་དྲིས་ན་ཨ་ནི་ང་བཤད་རེད། གལ་སྲིད་ལབ་སི་ཊོ་རི་གི་ཉན་འདོད་ཡོད་ན་ཨ་ནི་བ་ལ་དྲི་རོགས་བྱེད་ར། ཉན་འདོད་མེད་ན་ཨ་ནི་ག་བཤད་བ་ར། གལ་སྲིད་ལབ་ཤག་ར། གལ་སྲིད་ཁྱེད་རང་ལ་1 million view དང་སབ་སི་ཀ་རའི་བར་ཡོད་ན་ཨ་ནི་ཁྱེད་རང་ག་རེ་བྱེད་ས་རེད་ལབ་ཤག་འོ་འདི། ད་དཔེ་རོ་བྱས་ན་ང་ཚོ་འགྲོ་བ་ཡིན་ན་ད་1 view 1 million 1 million subscriber དང་ནི་ད་view 1 million subscriber ཡོད་ན་ད་view དཔེ་ཡག་པོ་ལེན་ཡིན་པ་རོ། ཨ་ནི་ བིའུ་ཡག་པོ་སླེབས་ན་ཨ་ནི་ཁོ་ཡུ་ཊུབ་གི་ཨིན་ཀམ་དེ་ཁོ་ཡག་པོ་སླེབས་ཡིན་པ་ར། གལ་སྲིད་ང་ལས་འདྲ་ཡོད་ན་ག་བྱེད་ས་ལབ་ན་ང་རང་ད་ཡུ་ཊུབ་ནང་ལ་ད་ཡུ་ཊུབ་ནི་ད་ག་ལོ་ད་པེ་མེན་ཊི་ད་པེ་ས་རག་ཡོད་ར། ད་འདི་ངའི་མི་དེ་ད་ག་ལོ་ར་ད་པེ་ས་གི་ཐོག་ནས་ད་རོགས་རམ་དགོས་ནི་དེ་ཚོ་ལ་ནི་ངས་རོགས་རམ་བྱེད་ས་རེད། སོ་སོ་གང་ཐུབ་ཐུབ་རོ། འོ་འདི་ཚོ་ཡང་མི་ངའི་ཡུ་ཊུབ་ཏུ་འདི་ནི་མང་པོ་མཐོང་ས་དེ་ནི་ད་ཡང་ད་ནི་སོ་སོ་ད་ནས་དཔེ་སྙིང་རྗེ་མོ་མཐོང་གི་འདུག་ད། ད་སོ་སོ་ལ་ཡོང་ངུ་དེ་མི་ལ་བཏང་དགོས་རེད་ཡོ། ད་གང་ལྟར་མ་བཏང་ན་དེ་ལྟ་བཏང་དགོས་ར་ད། སོ་སོ་ཡོང་སྒོ་དེ་མི་སབ་སི་ཀ་རའི་བར་དང་བིའུ་ཝར་གྱི་ཆེད་དུ་ད་སོ་སོ་ལ་ཡོང་སྒོ་ཡོང་དགོས་ར་ད། ཡོང་འགྲོ་བྱས་ནས་ད་ང་རང་ད་གལ་སྲིད་འདི་རུ་ཆགས་པ་ཡིན་ན་ཨ་ནི་འདི་བྱས་ཀྱི་དམིགས་ཡུལ་འགྲོ་རེད་ཡོ། ད་དེང་སང་ད་ལྟ་ད་མི་དེ་གི་ཡོད་མ་ར། གལ་སྲིད་ང་འགྲོ་བྱེད་ལ་མི་འདི་1 མི་ལི་ཡན་བིའུ་དང་སབ་སི་ཀ་རའི་བར་ཡོད་ན་མི་འདི་དང་ཤོས་ད་ང་ད་དགའ་སར་དྲང་པོ་ཤོད་ར་ཞེ་ན་པའི་དགའ་ས་ཁ་ཅིག་ན་སོ་སོ་དཀའ་ལས་ཞུ་རྒྱག་གོ་ར་བརྙན་ཐུང་གི་སྐོར་ལ་མི་འདི་1 མི་ལི་ཡན་བིའུ་དང་སབ་སི་ཀ་རའི་བར་ད་ཡོད་དཀའ་ལས་རྒྱག་ས་ར། གཉིས་པ་དེ་ད་ང་གཉིས་འདྲ་བོ་འདྲ་བོ་རེད་ཤག་ང་ཡིན་ནའི་སྤྱིར་བཏང་གི་དྲང་པོ་ཤོད་མི་འདི། ག་ལ་བར་ད་མི་དེ་རྒྱ་གར་ད་རྒྱ་གར་གློག་བརྙན་མང་པོ་ཡོད་རེད་དེ་ཚང་མ་ལ་ད་ང་ཚོ་གི་འདི་བྱེད་ཀྱི་མེད་ར། ཡིན་ནའི་ད་སོ་སོ་གི་ཅིག་ཡོད་ར་ད་སེམས་པ་ཅིག་སྤྲད་དགོས་ས་རེད་བསམ་གི་འདུག་འོ་དེ་ཚོ་ལ་ད་འདི་བྱེད་སར་མི་འདི་སོ་སོ་གི་ཡོད། ང་ད་པེ་ཤ་འདི་རུ་ར་ན་ནི་འདི་རུ་བྱེད་སར། ཨ་ནི། ད་ང་ལ་རེད་ཤག་མི་འདི་དྲི་བ་དེ་ཡ། ངེད་ཀྱི་གདོང་པ་གི་ཤམ་ཐབས་དེ་དཔེ་གཙང་མ་འདུག་ལབ་ཤག་ར། ཨ་ནི་skin care behind your clear skin། གདོང་པ་དཔེ་གཙང་མ་འདུག་འོ་འདི་ད་གཙང་མ་ཡིན་པའི་རྒྱུ་མཚན་ག་རེ་ལབ་ཤག་ད་ཡ། རྒྱུ་མཚན་ག་རེ་ལབ་ཤག་ད་ངེད་ཀྱི་ང་ཡ་དྲང་པོ་ཤོད་འདི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ང་གི་ཞག་རྩི་ག་རེ་ག་རེ་བྱེད་ཀྱི་ཡོད་མེད་ངས་ཁྱེད་རང་ཚོ་བརྙན་ཐུང་ནང་སྟོན་ཡིན་བསམ་ཤག་འོ་དེ་ང་ཡ་ནུ་ཊི་ཇི་ན་ག་ཅིག་སན་སི་ཀི་རིན་རང་བྱེད་ཀྱི་ཡོད། དེ་དངོས་གནས་དཔེ་ཡག་པོ་འདུག་གདོང་པ་ལ་ཡ། དམིགས་བསལ་གྱི་དེ་ལ་སྔོན་པོ་ཅིག་དང་སེར་པོ་ཅིག་འདུག་ར། སེར་པོ་དེ་ཧང་སང་ཡག་པོ་འདུག་ངས་སྔོན་པོ་དེ་བེད་སྤྱོད་བཏང་ཡིན་ར། ང་འདི་གམ་གྱི་དེ་བྱུང་མ་སོང་། སེར་པོ་དེ་དངོས་གནས་ཧང་སང་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་བེད་སྤྱོད་བྱས་ན་ཡག་པོ་འདུག་ལས་ལས་ཡིན་ར། ནུ་ཊི་ཇི་ན་ག་ཅིག་སན་སི་ཀི་རིན། ཨ་ནི། How was going your life? མི་ཚེ་ག་འདྲ་འགྲོ་གི་འདུག་ལབ་ཤག་ང་རང་གཉིས། མི་ཚེ་ད་འདི་བྱས་ད། ཏག་ཏག་འགྲོ་གི་འདུག་ད། མི་ཚེ་ད་ཏག་ཏག་རེད། མཚམས་མཚམས་སྐྱིད་པོ་མཚམས་མཚམས་སྡུག་པོ་ར། མི་ཚེ་དེ་འདྲ་རུ་རེད་ཤག་སྤུ་གུ་གཉིས་པ་བཟོ་ཡ་གི་པི་ལ་ནིང་ཡོད་པས་ལབ་ཤག་ཁྱེད་རང་ང་གཉིས། མེད་ད་ལྟ། མེད། མེད། དྲི་བ་ཏོག་ཏོག་ཏོག་རེ་ཞིག་ལེན། སྤུ་གུ་གཉིས་པ་བཟོ་ཡ་གི་ད་ལྟ་ད་ང་གཉིས་ད་དམིགས་ཡུལ་དམིགས་བསལ་གང་ཡང་མེད་ད་དྲང་པོ་ཤོད། ད་རྗེས་ལ་ད་ག་འདྲ་ག་འདྲ་ཞུ་དགོས་ཡོད་མེད་ཧ་གོ་མ་ར། ར། ག་རེ། ད་ལ་ལ་ད་བར་བར་དུ་དྲི་བ་འདི། ཨ་ནི་རྗེས་མ་གི་བརྙན་ཐུང་ནང་ལོགས་ལ་གེམ་ག་ཅིག་འདི་ཡོད་པས་ལབ་ཤག་ང་རང་གཉིས། གེམ་ཡོད་རེད་ད། གེམ་ད་ཡོད་པ་རེད་ད། ནེག་སི་ཊི་གི་བརྙན་ཐུང་ནང་ལོགས་ལ་ང་རང་གཉིས་གེམ་ག་ཅིག་འདི་བཟོས་རེད་ད། ཨ་ནི་ད་དྲི་བ་འདི་མཐའ་མ་རེད་ཤག་ར། དྲི་བ་འདི་མཐའ་མ་འདི་ཁོ་རང་རང་ལ་རེད། གལ་སྲིད་ལབ་ཤག་ཁྱེད་རང་གི་ཨ་མ་ལགས་ད་ཁྱེད་རང་གི་ནང་ཨ་མ་ལགས་རེད་ཡོད་བརྩེ་བ་ཡོད་ར་རེད་མ་རེད། ཨ་མ་ལགས་རུ་ད་བོད་ནས་གལ་སྲིད་ཚུར་ལ་སླེབས་པ་ཆ་བཞག་ན་ཨ་ནི་ཁྱེད་རང་ག་རེ་བྱེད་ས་རེད་ལབ་ཁྱེད་རང་། འོ་འདི་ད་ཁྱེད་རང་རང་ལ་གོ་ཞིག་དྲི་བ་ལ་སི་ཊི་རེད་མཐའ་མ་དེ། ད་ག་རེ་བྱེད་རེད་ད་ག་ཡིན་པ་ར་ད་ལ་ཁོ་རང་ཞུ་ག་སར་ད་ཧང་འགྲོ་སང་ཧོན་འགྲོ་ཐོར་ནས་ཡོ། སྐར་མ་5་དེ་ཧེང་འགྲོ་ཆ་ས་རུ་ཧེག་འགྲོ་ཡོད་དེ་ཁ་ལོ་ད་དེ་ཐོམ་སིང་འགྲོ་ཆ་ཡ་ཞོ་ཨ། ཕ་ཅེ་ན་ད་ཁ་ལོ་ག་ཚོད་ཐུག་གོ་མ་ད་ང་ཚོ་ད་ང་ད་ཚ་2002་བོད་སླེབས་རེད་ཨ། དེ་དུས་ལོ་11 12་དེ་འཇིར། ད་ག་ཡིན་པ་ར་ད་དེ་འདྲ་རེད། ཨ་མ་ལགས་ར་ང་ར་འདི་ཡོད་དེ་ཅིག་འདུག་ཨ་མ་ལགས་ར་སོ་སོ་ག་དྲང་པོ་ཤོད་ར་སྤྱིར་བཏང་གི་ད་སྡེ་བ་ལ་ཕ་མ་དུས་ཆེན་དང་ཨ་ནི་མཚམས་མཚམས་ཚོགས་དང་། ཨ་ནི་ཉི་མ་རོ་ང་རོ་སློབ་གྲྭ་རོ་ཡོད་ཆ་བཞག་ན་ཕ་མ་དུས་ཆེན་དང་ཨ་ནི་སོ་སོ་བསམ་པ་ལ་སྤུ་གུ་ཆུང་ཆུང་དེ་ཚོ་ཕ་མ་དང་འདི་ལི་དང་ང་ཡོད་འདི་ལི་ཁ་སེམས་པ་ནང་ལོགས་ལ་ཡ་ཁ་ནམ་སང་འོ་རོ་ཅིག་རྒྱུ་འགྲོ་གི་ད་སུས་དྲི་བ་བསྐུར་རེད་ན་གང་བྱུང་ནོ་རོ་དྲི་བ་འོ་དེ་བསྐུར་ར་ཡ་ནམ་སང་ང་རང་མི་འདེ་ཨམ་ལགས་ང་རང་ཨམ་ལགས་ད་གྲོངས་སར་མི་འདེ། ནམ་སང་མིག་ནང་ལ་ཅིག་ཤར་ར་ཅིག་ཡོད་ར་ད་ཆུང་ཆུང་སོ་སོ་ལ་འདི་བྱེད་རྒྱུ་དེ་བསམ་བློ་འཁོར་ལི་འདུག་ནམ་སང་འོ་ནོ་རོ་འོ་ནི་འདི་ཡོད་འདུག་ད་ཁོ་རོ་ཞིག་ད་ལོ་ག་ཚོད་ཐུག་ཡོད་མ་རེད་ཁྱོད། ཨ་མ་ཚེ་ལོ་མང་པོ་ཐུག་ཡོད་མ་རེད་ད། ཨོ་ད་ང་རང་ཡིན་འདི་ཆ་སར་ཨི་མོ་ཤན་ཡོད་ཆ་སར་འོ་ནོ་ར། ཨོ་དེ་ཡིན་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་སྙོ་སྤྲོ་བོ་དང་སྙོ་བྱུང་ཡོད་ན་ཨ་ནི་སྐུ་མཁྱེན་གང་མང་མང་ཨ་ནི་ཤེར་བྱེད་རོགས་གནང་། ལའིཀ་ཤེར། ལའིཀ་ཤེར་བྱེད་རོགས་གནང་། ཨ་ནི་གཉིས་པ་དེ་ག་རེ་ཡིན་ལབ་ན་གལ་སྲིད་ཁྱེད་རང་ཚོ་ང་ཚོ་ག་ཅིག་ལབ་སི་ཊོ་རི་དེ་ཉན་འདོད་ཡོད་ན་ཨ་ནི་བ་ལ་བྲིས་རོགས་གནང་ར། ར་ཁྱེད་ནང་བྲིས་རོགས་གནང་། འོ་དེ་ལབ་ཡིན་ར། ཨ་ནི་ད་ག་རང་ཡིན། ད་ག་རང་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།